བཟོ་དགོས་བསམ་སོང་། ཨ་ནི་སང་ཉིན་བརྙན་ཐུང་མཉམ་དུ་ཨེཌ་བྱེད་བཞག་དགོས་བསམ་སོང་། དགོང་དག་ཆོས་དབྱངས་སློབ་གྲྭ་ནས་ལེན་ཚར་ཡིན་པ། ལེན་ནང་ལ་ཡོང་། ཨ་ནི་ཆོས་དབྱངས་ཀྱི་དུག་ལོག་དེ་ཚོ་བརྗེས། ཨང་ཁ་ལག་བཟོས་དུས་ད་ད་ལྟ་ཆུ་ཚོད་5་དང་ཕྱེད་ཀ་ཙམ་འགྲོ་འདུག་ར། ཝེ་ཇི་ཚེ་ཡ། ག་ཇར། བྲོ་ཀོ་ལི་ཨེན་པོ་ཊེ་ཊོ། འདི་ནང་ཁ་ལ་ཀེ་རེཊ་བཙུགས་ཏེ་ཡོད། ཨ་ནི་ད་ང་སྐྲ་དང་ཚང་མ་མེ་སབ་དང་ང་ཚོ་ཁ་ལོར་ད་ཅིག་སྤུ་གུ་འདྲ་ཅིག་སྐྱེས་ས། ཨ་ནི་ཡང་མིན་ན་ཨ་མ་འདྲ་ཅིག་ཆགས་ས་ན་སོ་སོ་སྒང་ལ་དོ་སྣང་འདྲ་དང་དམིགས་བསལ་ཟེར་སླེབས་མི་འདུག་ཨ་ནི་ད་ནམ་མཁའ་རི་རུ་རི་རུ་ཆེ་དེ་ཤོག་ད་ད་ཉལ་ས་ཆུང་ཆུང་རེད། འཚང་ཁ་མོ་ས་མོ་རང་ཉལ་ས་ལ་མ་ཉལ་ཕྱིན་ར། ད་ད་དེ་ལས་དེ་ང་ཚོ་འགྲམ་ལ་ང་ཚོ་ཉལ་ས་ཆུང་ཆུང་ཅིག་མ་ཤེས་ཡོད་མ་རེད། དེ་གནམ་གཤིས་ནི་གྲང་ངར་ཞིག་འདུག་དེ་ད་དེ་ཉལ་བསྡད་ཡོད་མ་རེད། ལངས་དེར་ཚང་མ་ལངས་དེར་ལངས་ཚང་མ། ས་དགོང་དག་ཆུ་ཚོད་11་ནས་ཅི་ད་ད་ད་ལངས་དེ་རེད། གཉིད་སྐོར་ཁུག་མི་ཁུག་ཨོ། ཚང་མ་ཞོགས་པ་བདེ་ལེགས། ད་ཚང་མ་གཉིད་སྐོར་མེད་འདུག་སྟེ་དེ་རེད། ཆོས་དབྱངས་མོ་རང་ཉལ་ས་མ་ཉལ་དེ་སྒོ་ནང་ལ་སྟེ་སྒོ་ཟ་ག་ལ་སྟེ་དེ་ཉལ། གནམ་གཤིས་གྲང་མོ་ཞིག་འདུག་ནམ་མཁའ་ནམ་རྒྱུན་ནས་བཞིན་ཉལ་མ་སོང་། ནང་འོང་ད་ནས་ནམ་ད་ད་དག་ཡ། ཡང་འགྲོ་རེད་ཤག་ད་རིང་སྨན་ཁང་ཁྲིད་ཡ་ཡིན། ཉི་མ་ད་དང་པོ་གུ་གལ་འགྲོ་ངོ་བརྟག་དཔྱད་འགྲོ་བྱེད་དེ་མ། ཨ་ནི་ཡང་མིན་ན་ཕུཌ་ཨེ་ལར་ཇི་འདྲ་བོ་དང་། ཡང་མིན་ན་ཕུཌ་ཨེ་ལར་ཇི་ཊའིབ་འདྲ་བོ་དང་། ཡང་མིན་ན་ཌསཊ་ཨེ་ལར་ཇི། ཡང་མིན་ན་ཀོལཌ་དེ་ཚོ་གསུམ་ནས་དང་། ཡང་དེ་ཚོ་གསུམ་གྱི་སིམ་ཊམ་སི་དེ་ཚོ་འདྲ་བོ་འདྲ་བོ་དང་། ད་ཁ་སང་ཁོ་དགོང་དག་ཚེ་ལ་སྣ་ཁུག་འདྲ་བོ་དང་འདི་གཅིག་ག་མེད། ད་ད་ལྟ་དང་པོ་འདྲ་བོ་ཡིན་ན་སྣ་དབུགས་འགག་ཤག་གློ་རྒྱག་གི་འདུག་ཕྱིན་ཕྱིན་ལབ་ཀྱི་འདུག་ཨ་ནི་འོ་འདྲ་རེད་ཤག་ད་ད་རིང་ང་སྟོན་ག་འགྲོ་ཡིན་པ། དེ་ལས། ད་རིང་ང་ཞོགས་ཀས་སྔ་པོ་ལངས། ང་རུམ་གང་ཚ་སེ་ཊིང་ཅན་ཕྱིན་ཤག་ཡིན་པ། གཙང་མ་གཙང་རྐྱང་བཟོས་པ། ག་ན་ནམ་མཁའ་ཏིས་བདེ་བོ་མི་འདུག་ནམ་རྒྱུན་གཙང་མ་ཏོ་དཔེ་བཟོ་གི་ཡོད། སྤུ་གུ་ཡོད་ར་ནང་ལ་གཙང་མ་ཏོ་དཔེ་བཟོ་གི་ཡོད། ད་རིང་ཨེག་སི་ཊ་ར་གཙང་མ་བཟོས་པ། གཙང་མ་གད་རྒྱབ། པོ་ཅ་རྒྱབ། ཨ་ནི་རིན་ཆེན་ནི་ས་ནང་ལ། ཨ་ནི་ནང་ལ་སླེབས་དུས་ག་ཨ་ནི་ཁོ་ཡོན་ཆབ་ཕུལ་སྟངས་དང་པོ་ཡོན་ཆབ་ཕུལ་ར་མ་སོང་། ཨ་ནི་ཁོ་ཕུལ་དུས་ད་ད་རིང་ཡོན་ཆབ་ཕུལ། ཨ་ནི་དགོན་པ་ལ་ང་ཚོ་ཞབས་བརྟན་ཚང་མ་ཕུལ་ཚར་ཡིན་པ། ད་ད་རིང་ང་ཚོ་ཞོགས་པ་ཁ་ལག་འདི་ཟ། ཨ་ནི་སྨན་ཁང་འགྲོ་ཡ་ར། སྨན་ཁང་གཞུང་གི་ག་རེ་བདེ་ལེགས་ཧོས་པི་ཊལ་དུ་གུང་སེང་འགྲོ་བཞིན་ཟེར། ང་ཚོ་སྒེར་གྱི་སྨན་ཁང་ལ་འགྲོ་ཡིན་པ། པ་རའི་ཝེཊ་སྨན་ཁང་ལ་འགྲོ་ཡ་ཡིན། སྐད་ཆ་བཤད་ཡིན་པ། ཨ་ནི་ད་རིང་ང་ཚོ་ཁ་ལག་ཟ་ཚང་མ་བྱས་འགྲོ་ཡ་ཡིན། འོ་རེད། ཨ་ནི་ག་རེ་ག་རེ་བྱེད་སྟོན་གི་སྟོན་གི་བྱེད་གོ། ད་ང་ཚོ་ད་རིང་ཡོད་ཞོགས་ཀས་མོར་ནིང་རུ་ཊིན་བརྗོད་ར། ཞོ་ཇ་ཕུལ་ད་ཁ་འདོན་བྱས་བརྗོད་ར། ང་ར་ག་ཅིག་ཁ་འདོན་བྱས་བརྗོད་ར། འོ་འདི་ཚོ་སྟོན་གི་སྟོན་གི་བྱས་ཡིན་ར། ཁ་འདོན་འདི་ཚང་མ་སྟོན་དགོས་བསམ། ཨ་ནི་ང་ཚོ་ནམ་ད་ང་ཉི་མ་འགྲོ་ཆོན་ཡོད་དུས་ར། ཨ་ནི་ང་བྱེའུ་འབུམ་ཆུང་ས་དང་། ཨ་ནི་སྒྲོལ་མའི་གཟུངས་སྔགས། རྟ་མགྲིན་གཟུངས་སྔགས། སངས་རྒྱས་གཟུངས་སྔགས། ཨ་ནི་སྤྱན་རས་གཟིགས་གཟུངས་སྔགས། ཨ་ནི་གུ་རུ་རིན་པོ་ཆེ་གཟུངས་སྔགས་འདི་ཚོ་ཆ་ཚང་ས་ཡོད་ར། ད་ད་ལྟ་ཏིས་གེབ་ཆགས་སོང་། གེབ་འོ་རིང་པོ་ཆགས་སོང་ར། ཨ་ནི་འོ་འདི་གི་ད་ད། མ་ལུས་སྡོམ་པ་དགེ་རྩ་ཐམས་ཅད་ལ། རུས་པའི་བདག་གིས་ཕྱོགས་བཅུར་སྒྲོག་པར་ཞུ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། མ་ཎི་མ་ཎི་མ་མ་ཎི། ཨ་ནི་ཡོན་རིན་ཆེན་ཏག་ཏག་ལས་ས་ཡོན་ཆབ་ཕུལ། རིན་ཆེན་ཡོན་ཆབ་ཕུལ་བྱས་ས། ང་ནམ་མཁའ་གདོང་པ་བཀྲུས། ཌའི་པར་བརྗེས། མ་ས་ཞིག་བཏང་། ཨ་ནི་ཁ་ལག་སྤྲད། ཆོས་དབྱངས་ལ་ཁ་ལག་སྤྲད། ཆོས་དབྱངས་ཀྱི་གདོང་པ་ཡང་མོ་ར་མོ་ར་ཡང་གཙང་མ་ཡག་པོ་བཀྲུ་ཐུབ་མ་རེད། ཨ་ནི་ང་མེད་ན་ཡང་མོ་བཀྲུ་མ་རེད་ཅེ། མོ་གདོང་པ་བཀྲུས། སོ་བཀྲུས། མོ་ལ་དུག་ལོག་ཚང་མ་གཡོགས། ད་མོ་ད་ལྟ་ཕྱི་ལོགས་སྒུག་བསྡད་རེད། མོ་འགྲོ་ཡ་རྔམ་དྲགས་གི། ཨ་ནི་ང་ཡང་སྨན་ཁང་འགྲོ་ཡ་རེད་ད། ད་རིན་ཆེན་སྒུག་བསྡད་ཡོད། རིན་ཆེན་ད་ལྟ་དགོན་པ་འགྲོ་ས། དགོན་པ་འགྲོ་སོང་ཁོ་ཡ། པ་ས་དེ། དགོན་པ་འགྲོ། དགོན་པ་ལ་ཁོ་རང་རོགས་པ་གྲོགས་པོ་ཡོད། ང་གི་ཞབས་བརྟན་འགྲོ་ཅིག་ཕུལ་བ་འགྲོ་ཡ་ཡོད། ང་ད་ལྟ་ཁ་པར་བཏང་ཡིན་པ་རེད་ལྷ་ཅིམ། ཞེས་འགྲོ་ཉན་དེ། ད་ད་རིང་ཁོ་ནམ་མཁའ་ཅེག་ཨབ་ཚང་མ་བྱེད་ཤོག་སྲིད་ངན་འདི་ལ། ང་རང་འདི་འཆར་གཞི་ཡོད་དོ། ག་ལ་ན་ནམ་མཁའ་ད་ལྟ་ད་སྐད་ནས་བཟུང་ང་ལྗིད་ཚད་ཅིག་རྒྱག་མེད་བ། ལྗིད་ཚད་འདི་ཅིག་རྒྱག་མེད། སོ་སོ་གིས་རྟག་པར་འོ་མ་སྤྲད་དེ་འོ་རང་ཕྲུ་གུ་ཧ་གོ་ད་ལྗིད་ཚད་འཕར་གྱི་ཡོད་མེད་དེ་ད་འདི་ག་སི་ང་རང་གདེང་ཚོད་ཀྱིས་ད་ཅིག་རྒྱག་ག་འགྲོ་མེད་ལྗིད་ཚད། ང་ལ་ལྗིད་ཚད་ཅིག་རྒྱག་འོ་བསམ་སོང་། བདེ་ལེགས་ཧོ་སི་པི་ཊལ་དེ་བ་འགྲོ་ན་ཡང་དེ་མ་ཐག་རིང་པོ་དང་ས་མེག་ལོར་དེ་བ་ས་འདྲ། གངས་སྐྱིད་དེ་བ་འགྲོ་དཔེ་ཐག་རིང་པོ་དང་། ང་རང་རོགས་པ་ཡོད་ར། འོ་དེ་འདི་ན་ན་ཟེར་ཨ་ནི་འོ་དེ་ལ་སྐད་བཤད་པ་ཨ་ནི་ག་དུས་ཡོང་ཡོང་རེད་ལ་ས། ཨ་ནི་འདི་གར་ས། ཨམ་ཆི་ལ་བུ་མོ་རེད་འདུག་ཨ་ནི་ཡག་པོ་བྱུང་འདུག་ཁྱེད་ཚོ་སྐད་ཆ་བཤད་ཡོད་ར་ཡང་སྐད་ཆ་ག་རེ་ནས་བཤད་ཡོད་ར་ཀན་སལ་འདྲ་བོ་ར། ཨ་ནི་སྟོན་ག་འགྲོ་ཡ་ཡིན་ཨ་ནི་ངས་སྟོན་སྟོན་བྱེད་འོ་ར། ཨ་ནི་དང་པོ་འགྲོ་ཡིན་ན་ངས་ནམ་མཁའ་ཡག་པོ་ཉན་མ་སོང་ངས་དུག་རྫས་འདུག་ཡིན་ང་རྟག་པར་དགོན། འོ་འདྲ་རེད་སྟོན་སྟོན་བྱེད་གོ། ཨོ་ད་ང་ཚོ་འགྲོ་དེ་སྨན་ཁང་ལ་ཡོད། སྨན་ཁང་ལ་འགྲོ་དེ་སྨན་ཁང་གི་ལམ་ཁ་རེད། འདི་བྷས་སི་ཊེན་རེད་ལ་རིན་ཆེན་གྱི་བྷས་སི་ཊེན། འོ་ནི་ལ་ཡོད། ད་འགྲོ་དེ་དེ་མ་ནི། སྨན་ཁང་ལ་སྨན་ཁང་སླེབས་འགྲོ་ཡོད་རེད་རིན་ཆེན། དེ་ཐེངས་མ་དང་པོ་དེ་མ་ཡོད་རེད། སྨན་ཁང་མིང་ག་རེ། ཨེ་པེག་སི། ཨེ་པེག་སི། ཕར་སི་ཊའིམ་འགྲོ་རང་ཚང་མ་ད་སྨན་ཁང་འདི་ལ། ཨོ་ད་ང་ཚོ་དེ་ནམ་མཁའ་དེ་ཆོས་དབྱིངས་བུ་མོ་མཛེས་མ་དེ་ཨ་མ་ཁྲེབ་ཏོར་ད་གོ་མ་ད། ག་འགྲོ་ཡང་ཆོས་དབྱིངས་ལ། ཨ་ཅེ། ད་ནམ་མཁའ་ཨམ་ཆི་ལ་ཡི་ར་ནམ་མཁའ་ལ་ཏིས་ཨོ་ཡག་པོ་འདུག་ལ་ན་ནི་ང་ཚོ། अच्छा, ऊपर है। अच्छा जी, thank you. अच्छा जी। ཨ་ནི་ང་ཚོ་གཞན་པ་ས་ཆ་གཞན་པ་ཅིག་ལ་བསྡད་ཀྱུ་ཅིག་ལ་བསྡད། ཨོ་ད་ང་ཚོ་སྨན་ཁང་ལ་ཏེས་ཊི་བྱུང་སོང་། མི་ལ་དྲིས་པ་ལ་སྟེ་ཕ་རེ་ལ་རེ་དང་འགྲོ་དེ་ཕ་ལ་ལ་ད་ལེ་འགྲོ་ཡི་ར། ཨ་འདི་ནི་ཆེ་བོ་ད་ཉིན་མོ་དེ་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་འདི་ནི་ཆེ་བོ། ཨ་ནི་ང་ཚོ་བརྙན་ཐུང་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཤེར་གང་མང་མང་སབ་སི་ཀ་རའིབ་བར་རག་ར། ཨ་ནི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཨ་ནི་ང་ཚོ་བརྙན་ཐུང་འདི་སི་ཀིབ་མ་བྱེད་ནས་ལྟ་རོགས་གནང་། ཨ་ནི་འདི་ལ་ཨོ་ད་དེ་སྨན་ཁང་ཡག་པོ་དཔེ་འདུག་ར། འཚང་ཁ་ཡི་མི་འདུག་ཏག་ཏག་འདུག་ཤི་ཀུ་ལུ་སྟོན་ཡོད། རིན་ཆེན་སྨན་ལེན་དེ་རེད་ཆེ། སྨན་ཁང་ཨེ་པེག་སི་ལ་ཡག་པོ་འདུག་ད་ང་ཚོ་ནམ་མཁའ་སྟོན་ཚར་ཡིན་པ་ནམ་མཁའ་སྟོན་ཚར་ཡིན་ཨ་ནི་དགོང་དག་ལ་འོ་ར་ག་རེ་ག་རེ་ལ་སོང་ཌོག་ཊར་ལགས་ཀྱིས་ག་རེ་ག་རེ་བྱས་ཤག་ངའི་བེ་བི། ཨ་ནི་རིན་ཆེན་ལགས་ཀྱིས་ལྟ་ཡང་དང་ཞལ་རས་ཅིག एक पत्ता दे दे भाई साहब, करा रही। ཨང་ཀལ་ཅོ་དེ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ཡིན་དེ་ལ་ནམ་མཁའ་སྨན་ཁང་ཁྲིད་ནས་ནི་བྱས་མི་འདུག་ཨ་ནི་ང་ཚོ་ཁྱོད་ཀྱི་ཁ་སང་གོ་པལ་པུར་ལེན་པ་གོ་པལ་པུར་ཛུ་ལ་ལེན་ཡིན། ཁྱོད་ཨ་མ་གདོང་པ་སྟོན་ད། རིན་ཆེན་དེ། ནམ་མཁའ་ཁྱེད། འདི་ཁྱོད། སེམས་ཅན། འདི་མཐོང་མ་སོང་འདི་ངེད་ལ་ནི། མི་ཤ་ཟ་ངེས་དེ་རེད། ཨ་ལེ་རེད། མིང་ག་རེ་དེ་མིང་། ཝེ་ཝེ། ཁྱོད་ད་ག་ལི་གི་ལི་གི་ལ་ས་ནི་ལེ་ཡིན། ང་ནི་ད་ངི་ཁྲོ་མ་སི་ནི་ཡང་ད་ཁྱོད་ད་གི་ལ་ནི་ལེ་ཡིན་པ། འདི་ཤི་ཏོ། དེ་ད་དེ་ཤ་བ་ཤ་ཤ་བ། དེ་ཤ་བ་རེད། ཁྱོད་ཡང་ཁྱིམ་ད་ཆུ་ཤུ། ད་ཧ་མི་འདི་འདི་ཁྱིམ་ད་ཆུ་ཤུ། དེ་ད་ཛུ་ལ་སླེབས་དེ་ད་འགྲོ་འགྲོ་ཞིག་ད་ཟུར་ནས་མོ་ནི་ཧ་མ་ན། མོ་ཊ་ཁོ་རང་ཁོ་རང་ལམ་ཁ་འགྲོ་རེད། སེམས་ཅན་ལ་ཁ་ལག་སྤྲད་ག་འགྲོ་རེད། རྩྭ་ཁྱི་དོ། དམ་སྲིང་། Hello, hello. क्या कर रहे हो? ཨོ་སི་ཊྲེ་ལི་ཡིན་གྱི་རེད། ཨོའི་སྒོ་ང་མ་རེད། སྒོ་ང་བཏང་ད་པས། དེ་ཆུང་ཆུང་སྒོ་ང་མ་རེད་རིན་ཆེན། ར། སྒོ་ང་བཏང་ཤག་རིན་ཆེན། སྒོ་ང་བདག་པོ་མི་འདུག་ཨ་ནི། སྒོ་ང་ཆུང་ཆུང་། སྒོ་ང་རེད་ཤག་དེ་སྒོ་ང་ཆུང་ཆུང་ཞིག་མིན་འདུག་དེ་སྒོ་ང་། དེ་སྒོ་ང་གསུམ་ན་ཤིང་གཅིག་བཏང་ཤག་བཏང་སྟེ། སྒོ་ང་ཅང་སྒོ་ང་མང་པོ་དུས་བཏང་མི་འདུག་ར། གཅིག་གཉིས་གསུམ་བཞི་ལྔ། ལྔ་བཏང་སོང་། དེ། ད་དེ་རིང་གོ་པལ་པུར་གྱི་ཛུ་ལ་ཞར་ཏེ་ཞོར་ཏེ་སླེབས་སྐྱོར་ད། ད་དེ་འདྲའི་སྤྲོ་དེར་ཏེ་ནམ་མཁའ་ལ་འོ་མ་སྤྲད་ཁྲལ་བྱེད་ས། འོ་མ་ཡག་པོ་བཏུང་མ་སོང་། ད་དེ་འདྲའི་སྤྲོ་དེ་ཏེ་ཤིང་ནགས་དེ། ཆུ་ཡང་ནི་རྒྱུག་ཤ་འོར་ལོན་འགྲོ་འདུག་གུ་རུ་མི་འདུག་སམ་བར་སམ་བར། འདི་མང་པོ་འདུག་འདི་ར་སམ་བར་འགྲོ་རེད་དེ། སེའུ་ལི་ཀར་མོ་ཟེར་གི་འདི་རེད། ད་འགྲོ་དུས་ད་འདི་ལ་འོང་འདི་ལ་འདི་ཡོད་སམ་སྟག་འགྲོ་ཅིག་འདི་གཅིག་ཡོད་ར་རིན་ཆེན། ད་ཡོད་རེད། ལམ་སེང་། ཨོ་འདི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 ། འདི་ལ་མཐོང་ས་ས་ནི། ལེས་ལེས་ད་གཅིག་གཉིས་གསུམ་དེ་ཁྱོད་རང་ལ་ཧེ་ལོ་ལབ་ལེས། ཧེ་ལོ། ཕར་ལག་པ་མ་ལོ་ལག་པ་མ་ལོ་སོ་རྒྱུག་ད། ཁྱོད་ཁྱེད་ཚོ་ལག་པ་མ་ལོ་སོ་རྒྱུག་ད་ལག་པ་ལ། ཧེ་ལོ། ད་འགྲོ་འགྲོ་ཤོག་མཛུབ་མ་ལོ་སོ་རྒྱུག་ད་འོ་དེ་ཡག་པོ་འཇུ་མ་ཤེས་རིན་ཆེན། ཧ་དེ་ལ་ཅིག་ཡོད་སམ་སོ་ཆེ། ཁོ་ཚོ་ཡི་ཁོ་ཚོ་ཡི་ཇ་ལི་དེ་ཞེད་སྣང་ཚ་པོ་དཔེ་རྒྱག་ད་པར་མི་གདོང་པ་ཡག་པོ་ལྟ་ཡ་ར། ད་ད་ད། ཅན་ཟི་གང་དེ་མོ་ཅན་ཟི་གང་ཁྱོད་ཡང་ཅན་ཟི་གང་ནས་རེད། གོ་པལ་པུར་ཅན་ཟི་གང་ནས། ལིབ་སྤུ་གུ་འདུག་ལིབ་སྤུ་གུ་འདུག་ལིབ། ལིབ་ཞི་མི་ཞི་མི། དེ་ཞི་མི་ཞི་མི། ཞི་མི་ཆུང་ཆུང་། ཨེ་མ་ལ་ཞི་མི་ཆུང་། འདི་ལའིན་རེད་ལའིན་ཡོ། ཁོ་སྙིང་རྗེ་ཉེ། སེམས་ཅན་ཚང་མ་ཡོད་ཉམ་ཆུང་ཆུང་སེམས་ཅན་ཚང་མ་ཡོད་ཉམ་ཆུང་ཆུང་འདུག་སེམས་ཅན་ཚང་མ་འདི་གོ་པལ་པུར་གྱི་ཛུ་ལ་ར་སེམས་ཅན་ཚང་མ་ལ་གཉིད་ཁུག་ཡ་གི་ཁབ་རྒྱག་ཡིན་ས། ཚང་མ་ཉོབ་ཏོ་སྐྱེ་ཉེ། ཁ་ལག་ཡག་པོ་སྤྲིང་མེད་ས་ར། ཚང་མ་ཉོབ་ཏོ་རེད། རེད་ད། ད་ང་ནི་གྲོད་ཁོག་ཞུ་ལྟོགས་དེ་གཅིག་ཟ་མི་ཤེས། ང་འཚང་ཁ་ཡོད་དོ། ང་གཉིས་ལ་སླེབས་ཤག་ཡིན་པ། ནམ་མཁའ་དེ་བདེ་བོ་མ་ང་གཉིས་ལ་སླེབས་ཤག་ཡིན་པ། ད་ཁོང་ཚོ་གཉིས་སླེབས་བསྡད་ཤག་ཁོ་གཉིས་ལ་སྒུག་བསྡད། ད་ནི་གྲོད་ཁོག་ལྟོགས་ཁ་ལག་ཟ་བར་འགྲོ་ལེ། ཁྱོད་ཡང་ཡོང་རོགས་བྱེད་མི་ཁྱོད་ཡང་རྩེད་མོ་རྩེ་ཡིན་ན། འཚང་ཁ་ཡོད་དོ་ད་ནི། གུང་སེང་འཚང་ཁ་འདུག་ལས་འཚང་ཁ། འཚང་ཁ་ཡོད་དོ་ར། ཁ་ལག་ཟ་འགྲོ། ང་ཚོ་ཁ་ལག་སླེབས་སོང་། ཨ་ནི་ཁྱོད་ཡང་ཟ་བསྡད་འདུག་མང་ཆེ་ཡིན་ནི། ཁ་ཚ་འདུག་ད། ཁ་ལག་ཡག་པོ་ཞིམ་པོ། འདི་ཅི་ཀིན་ཊི་ཀ་རེད། འདི་དཱལ་མ་ཁ་ནི་ར། འདི་ག་རེ་རེད། ཅི་ཀིན་ག་རེ། བ་ཊར་ཅི་ཀིན། ཟ་བསྡད་ཡོང་འདུག་ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་བརྙན་ཐུང་འདི་བཟོས་ནས་ར། ཨ་ནི་མཇུག་སྡོམ་ནས་བྱས་དམིགས་བསལ་རག་མ་སོང་། ད་རིང་འོ་འདི་ད་མཇུག་སྡོམ་བྱེད་ཡོད་ར། ཨ་ནི་ཁ་སང་ང་ཚོ་བུ་སྨན་ཁང་ལ་ཁྲིད། ཨེ་པེག་སི་ལ་ཁྲིད་ནས་ར། ཨ་ནི་སྨན་ཁང་དེ་ལ་ཁྲིད་ནས་ད་པེ་ཌི་ཡ་ཊི་ཤན་སྤུ་གུ་ཅིག་ཌོག་ཊར་གཙོ་བོ་དེ་ད་མི་འདུག་ད་ཡིན་ནའི་ཌོག་ཊར་གཞན་པ་ཅིག་གིས་ཕར་ཚུར་ཁ་པར་ནང་ལ་སྐད་ཆ་བཤད་ནས་ཀོན་སལ་བྱས་སོང་། ཨ་ནི་མོ་རང་གིས་བྲང་ཁོག་དེ་ཚོ་ལྟ་བྱས་སོང་ཡ། བྲང་ཁོག་དེ་ཚོ་དམིགས་བསལ་མི་འདུག་ལབ་སོང་། ཁ་ཁོ་གཙང་མ་རེད་འདུག་ལབ་སོང་། ད་ཡིན་ནའི་ཁོ་རང་ལ་ད་ལྟ་ཌ་སི་ཨེ་ལར་ཇི་འདྲ་ཅིག་ཨེ་ལར་ཇི་འདྲ་ཆགས་འདུག་ལབ་སོང་། ད་ཌ་སི་ཨེ་ལར་ཇི་ཡོད། ཨ་ནི་འོ་འདི་གི་སྨན་འདྲ་སྤྲད་སོང་། སྨན་འདྲ་སྤྲད། ཨ་འདི་ནས་མར་སླེབས། ཨེ་འདྲས་ཨེ་འདྲས་བྱས། དགོན་པ་ལ་ཞབས་བརྟན། ང་ཚོ་འདི་སྔོན་ལ་བརྙན་ཐུང་ནང་ལ་ང་ཚོ་གི་གཟིགས་མོ་གཟིགས་མཁན་ཚོ་གི་མང་པོ་བྲིས་འདུག་ར། ཞབས་བརྟན་བྱེད་དགོས་རེད། བྱེས་ཡུལ་འབུམ་ཆོག་བྱེད་དགོས་རེད། ཨེ་འདྲས་ལབ་ནས། ད་ཞབས་བརྟན་ང་ཚོ་ཆ་ཆེན་འདྲ་བྱེད་དགོས། རྟག་པར་འདྲ་ཡ། ད་ལྟ་ཨ་ནེ་དགོན་པ་ལ་ཕུལ་དགོས་རེད། གཟའ་པ་སངས་རྟག་པར་ལ་ཨ་ནེ་དགོན་པ་ལ་བྱེས་ཡུལ་འབུམ་ཆོག་བྱེད་དགོས་རེད། ཨ་ནི་གཟའ་ལྷག་པ་ཆ་ཆེན་འདི་སྒྲོལ་ཆོག་འདོན་དགོས་རེད། ད་ཚང་མ་ང་ཚོས་མང་ཆེ་འདྲ་ཕུལ་གི་ཡོད་ར། ཨ་ནི་འོ་འདི་འདྲ་རེད། ཨ་ནི་བྲིས་པ་ལ་ཐུགས་རྗེ་གནང་ཚང་མ་གིས་ཡོད། ཨ་ནི་འདི་འདྲ་རེད། ཨ་ནི་འདི་ནས་ང་ཚོ་ཏེ་འཆམ་འཆམ་འདྲ་འགྲོ་ཡིན་པ། ད་མོ་ཊ་གཡར་བའི་ཞོར་དེ་ལ་ཨ་ནི་མར་ཅིག་འཆམ་འཆམ་འདྲ་འགྲོ་ཡིན་ར། ཨ་ནི་དགོང་དག་ལ་ནང་ལ་སླེབས་སོང་ར། མཇུག་སྡོམ་བྱས་རག་མ་སོང་ལ། ཨོ་ཨ་ནི་རིང་པོ་ནར་ནང་ལ་སླེབས་དུས་ར་མཇུག་སྡོམ་བྱས་རག་མ་སོང་དམིགས་བསལ་ཟེར་ཡ། ཨ་ནི་ད་རིང་མཇུག་སྡོམ་བྱས། ཨ་ནི་ད་རིང་བི་ཌི་ཡོ་འདི་བརྙན་ཐུང་འདི་ད་རིང་བླུག་གི་རེད་ར། ཨ་ནི་ཚང་མ་གིས་གཟིགས་ནས་རྒྱབ་སྐྱོར་གནང་རོགས་གནང་། ད་གི་གཟིགས་མོ་གཟིགས་མཁན་ཏོག་ཙམ་ཉུང་རུ་འགྲོ་གི་འགྲོ་ཞིག་འདུག་གཟིགས་མཁན་དེ་ཚོ་གཟིགས་ཀྱི་ཡོད་ཀྱི་རེད། ཨ་ནི་ཕར་ཚུར་གུས་བཀུར་གནང་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། ཨ་ནི་འོ་འདི་གནང་རོགས་གནང་། གནང་ཐུབ་ན་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ག་བ་དེ་ནས་ལྕགས་པོ་ཤེས་དེ་ནས་ཁྱོ་ག་སྐྱེ་དམན་འཆམ་པོ་ཤེས་ནས། ཁྱེད་ཀྱི་བེ་བི་ཅེས་བྱ་རོ་ཅིང་སྤང་རྒྱག་རྒྱག་ནས་ད་བཞག་གི་མི་འདུག་ཁོ་ལ་གཙོ་བོ་ཅེས་ཡོད། ས་ང་ལས་ཀ་ནི་ཅི་འགྲོ་འགྲོ་དེར་མོ་བེ་བི་སྤང་སྐོར་རྒྱག་ནས་ཁྱི་འགྲོ་འདུག་ཁ་ཁོ་ས་རིགས་ད་ལ་ནམ་ཉན་གི་མི་འདུག་ད་བུ་མོ་དེ་ཨེ་རེ་རེ་ཤ། བའི།